རྡུལ་གཅིག་བཏུལ་ན་རྡུལ་སྙེད་སངས་རྒྱས་རྣམས་གསུངས་ཡོང་དུས། ཡང་ཕྱོགས་གཅིག་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡ་སངས་རྒྱས་ཡོད་རེད་ཟེར་ནས། ད་ག་ཅེ་དེ་འབད་རྩོལ་གང་ལ་ཡང་མ་ལྟོས་པ་ཡོད་རེད་ཟེར་ལབ་ནས་ཡང་ཁོ་ཅིག་དགོངས་པ་བཞེས་ས་ཡོད་མཁན། ད་ད་ལྟ་དེ་བསྟན་བཅོས་ཚད་མ་རྣམ་འགྲེལ་བཤད་ཡོང་དུས་ནས་ཚད་མར་གྱུར་པ་ཅིག་གསུངས། ཡང་མ་སྐྱེས་པ་ནི་བཟློག་དོན་དུ་གྱུར་པ་ཉིད་གསུངས་ཡོང་དུས། ད་དེ་གཉིས་ཀྱི་བར་དུ་གི་འགལ་སྤོང་འདྲ་པོ་དེ་ག་འདྲས་ཅིག་བྱེད་པ་ཡིན་ན་ཞུ་ཡ་ཡིན། ལགས་ལགས་ཅེས་ཞུ་ལ། རྒན་ལགས་གསུང་ཡ་དེ་ད་ང་རང་ཚོ་གཅིག་གིས་ད་རང་ལུགས་དེ་ཞུ་དགོས་རེད་པ་ད། དེ་ཡིན་པ་ཡིན་དུས་ག་ལ་ང་རང་ཚོས་ད་རྩ་བའི་ཆ་ནས་གདོད་མའི་དུས་ནས་སེམས་ཅན་ཐམས་ཅད་རྒྱུད་ལ་རང་ཆས་སུ་ཡོད་པའི་ཨ་ནི་གཅིག་གིས་དབྱིངས་རང་བཞིན་རྣམ་པར་དག་པ་ཟེར་ན་བ་དེ་འདྲའི་གི་ལོངས་སྐུ་ཅིག་ཁས་ལེན་གྱི་མ་རེད་ཞུ་གི་ཡོད་རེད་པ། གལ་སྲིད་དེ་འདྲས་ཅིག་ཁས་ལེན་གྱི་ཡོད་པའི་དབང་དུ་བཏང་ན་ལས། དེ་གྲུབ་ཡས་ལ་དེ་མངོན་དུ་འགྱུར་ཡས་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་པ་ཡིན་དུས་གང་ལ་དེ་དང་རྒྱུད་ལ་མངོན་དུ་འགྱུར་གྱི་ཡོད་མ་རེད་པ། མངོན་དུ་འགྱུར་དགོས་ཀྱི་ཡོད་མེད་པ་ཡིན་འགྱུར་ཐུབ་ཀྱི་མེད་པ་ཡིན་དུས་གང་ལ་དེ་མངོན་དུ་འགྱུར་ཐུབ་ཡས་ཀྱི་དོན་དུ་ཨ་ནི་ད་ལྟ་སྐྱེ་མེད་པ་ཡིན་དུས་གང་ལ་ཨ་ནི་མངོན་དུ་འགྱུར་ཡས་ཀྱི་དོན་དུ་ཨ་ནི་བསམ་པ་ཕུན་སུམ་ཚོགས་པ་དང་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་ཀྱིས་མཚོན་པའི་ཐབས་ཤེས་ཟུང་འབྲེལ་གྱི་ལམ་འདི་གས་དེ་སྒོམ་ཡས་ལ་འབད་བརྩོན་བྱེད་དགོས་ཀྱི་རེད་ཟེར་རབ་ཅིག་ཏུ་བསྟན་གྱི་འདུག་བ། འོ་འདི་འདྲ་ཡིན་ས་རེད། ད་རྩ་བའི་ཅན་གྱི་འདིའི་དྲི་བ་དེ་གཅིག་གིས་གཞན་པ་དེ་ཚོས་ཡང་གཅིག་གིས་ངས་ཞུས་པ་ནང་བཞིན་གསུང་མདོག་ཁ་མ་རེད་བསམ་དྲན་གྱི་འདུག་ད་ང་རང་ཚོ་གཅིག་གིས་རྩ་བའི་ཆ་ནས་ཁམས་བདེ་གཤེགས་སྙིང་པོ་ཡོད་རེད། དེ་ཡིན་ན་ལས་རང་ཆས་སུ་གྲུབ་པའི་ལོངས་སྐུ་ཟེར་དེ་གསུང་གི་མ་རེད། རེད་བ། འོ་འདི་འདྲ་ཡིན་ཞུ་ཡ་ཡིན། ང་རང་ཚོ་ཡིན་ན་ལས་རྒྱུད་བླ་མ་དེ་སྒྲ་ཇི་བཞིན་པ་ཁས་ལེན་གྱི་རེད། སངས་རྒྱས་པདྨ་དང་ག་ས་སངས་རྒྱས་པདྨ་སྦྲང་རྩི་འདྲ་མ་ལ་བོད་ལ་སྙིང་པོ་མེད་པ་ནང་ལ་འདུག་ཟེར་ལབ་དུས་གང་ལ་དེའི་འགྲེལ་བཤད་རྒྱག་སྟངས་གཉིས་ཡོད་རེད། རེད་པ། ང་རང་ཚོ་རྒྱུད་ལ་གདོད་མའི་དུས་ནས་ཁམས་བདེ་གཤེགས་སྙིང་པོ་ཟེར་དེ་ཡོད་རེད། ཡིན་ན་ལས་སེམས་ཁོ་རང་རང་བཞིན་གནས་སྟངས་ག་རེ་ཡིན་པ་དེ་ངོ་མ་འཕྲོད་པ་ཡོད་དུས་གང་ལ་གསེར་ཡོད་མཁན་གྱི་མི་ལྐུགས་པ་ཅིག་ལག་པ་གསེར་ཡོད་པ་ཡིན་ན་བོང་གུའི་ཨམ་ཅོག་ནང་ལ་གསེར་བླུགས་ན་ཞེས་བྱས་ན་ཁོ་ག་ལྟར་བེད་སྤྱོད་མེད་པ་འདྲ་པོ་ཅིག་ཆགས་བསྡད་ཀྱི་རེད་གསུང་གི་རེད་མ་གཏོགས་པའི་ལོངས་སྐུ་རང་ཆས་སུ་ཡོད་པའི་སྟེང་ནས་ཨ་ནི་དེ་ཧ་མ་གོ་བ་བྱས་བྱས་ནས་བེད་སྤྱོད་ཡོད་པ་ཟེར་དེ་གསུང་གི་ཡོད་མ་རེད། རེད་བ་ལ། ག་རེ་ཟེར་ན་སྙིང་རྗེ་ཆེན་པོ་བཤད་པ་ལ་རང་སྟེང་དུ་ངེས་འབྱུང་གི་ཚུར་བཀོད་ན་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན། ཕར་བཀོད་ན་སྙིང་རྗེ་ཆགས་འགྲོ་གི་འདུག་བ་ཟེར། དེ་དེ་རེད་ཟེར་ག་ལ་སྙིང་རྗེ་ཆེན་པོ་རྒྱུད་ལ་བཤད་པ་ལ་ལམ་ལ་ཞུགས་དགོས་རེད་བས་ཟེར་ལ་ཞུ་ད་གི། སྙིང་རྗེ་ཆེན་པོ་རྒྱུད་ལ་བསྐྱེད་པ་ལ་ལམ་ལ་ཞུགས་དགོས་མ་རེད། སྙིང་རྗེ་ཆེན་པོ་བཤད་པ་ལ་བཅོས་མ་མ་ཡིན་པ་བཤད་དགོས་རེད། སྙིང་རྗེ་ཆེན་པོ་བཅོས་མ་མ་ཡིན་པ་བཤད་དགོས་རེད་བ། སྙིང་རྗེ་ཆེན་པོ་བསྐྱེད་པ་ལ་ལམ་ལ་ཞུགས་དགོས་མ་རེད། དེ་ཟེར་མ་རེད། སྙིང་རྗེ་ཆེན་པོ་བཤད་པ་ལ་ཡིན་གཅིག་མིན་གཉིས་ལམ་ལ་ཞུགས་དགོས་རེད་བས་ཟེར་ཞུ་རེད། སྙིང་རྗེ་ཆེན་པོ་བསྐྱེད་པ་ལ་དགོས་པ་མ་རེད་ཟེར། དགོས་ཀྱི་འདུག་ག་རེ་ཟེར། སྙིང་རྗེ་ཆེན་པོ་བཤད་པ་ལ་ཐེངས་ངེས་དུ་ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་བཤད་དགོས་པ་ཁྱོད་རང་ལབ་སོང་། ཁྱབ་པ་མ་བྱུང་། ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་བཤད་པ་ལ་ལམ་དུ་ཞུགས་དགོས་རེད། ཁྱབ་པ་མ་བྱུང་། ད་ཁྱེད་ང་དབང་ཕྱུག་ལ་ཡིན་ད་ཁྱབ་པ་མ་བྱུང་། ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་བཤད་པ་ལམ་དུ་ཞུགས་ཡོད་དགོས། སྒོམ་དགོས་ཀྱི་མ་རེད། ཡ། ད་ཅི་ཞུ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་བཤད་ཡིན་ངེས་ལམ་ལ་ཞུགས་མེད་ངེས་ཞིག་ཅི་བཞག་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོའི་ལམ་ལ་ཞུགས་མ་ཐག་པའི་སྐྱེས་བུ་འབྲིང་དང་ཐུན་མོང་བའི་བསམ་པ་ལོག་རྒྱུད་ལ་སྐྱེ་མཁན་དེ་ཆོས་ཅན། ད་ལམ་དུ་ཞུགས་པའི་ཚེ་ཞོག་ཐུན་མོང་བའི་བསམ་པ་རྒྱུད་ལ་སྐྱེ་མཁན་གྱི་ཐེག་ཆེན་རིགས་ངེས་གང་ཟག་དེ་ཆོས་ཅན། ལམ་དུ་ཞུགས་པའི་ཚེ་ཞོག་ད་དེ། སྐྱེས་བུ་འབྲིང་དང་ཐུན་མོང་བའི་བསམ་པ་རྒྱུད་ལ་སྐྱེ་མཁན་གྱི་ཐེག་ཆེན་རིགས་ངེས་གང་ཟག་དེ་ཆོས་ཅན། ད་ལྟ་ང་ཚོ་ཉན་ཐོས་དེ་ཚོ་བསྒྲིགས་ཏེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་ནས་ཐར་པ་དོན་གཉེར་གྱི་བློ་སྐྱེ་ཡོང་དུས་ལམ་ལ་ཞུགས་འགྲོ་གི་ཡོད་རེད་བ། ལ། བཞུགས་ཡོད་རེད་བ། ཉན་ཐོས་རིགས་ཅན་དེ་ཚོ་རང་དོན་དུ། འཁོར་བའི་ཉེས་དམིགས་བལྟས་ནས་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་སྐྱེ་ཡོང་དུས་ཉན་ཐོས་ལམ་ལ་ཞུགས་འགྲོ་གི་རེད་མ་རེད། ག་འདྲས་ས། ཉན་ཐོས་ཀྱི་རིགས་ཅན་ཅིག་ཡོད་རེད་བ། ཨོ་འདི་གོ་རེད། ཨོ་འཁོར་བའི་གི་སྐྱོན་ལ་བལྟས་ནས་དེ་ལ་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་འཁོར་བ་ལ་ཡང་ངེས་འབྱུང་གི་བསམ་པ་སྐྱེ་ཡོང་དུས་ལམ་ལ་ཞུགས་འགྲོ་རེད་བ། གོ་རེད། བྱས་ཙང་ད་ངེས་འབྱུང་གི་བསམ་པ་སྐྱེ་ཡོང་དུས་ལ་ཉན་ཐོས་དང་རང་སངས་རྒྱས་ཚང་མ་ལམ་ལ་ཞུགས་འགྲོ་གི་འདུག་བ། གོ་གི་མ་རེད། ག་འདི་བཞག་དགོས་རེད། ཉན་ཐོས་ལ་དགོས་ཀྱི་འདུག་བ། རེད་བ། རང་རྒྱལ་ལ་དགོས་ཀྱི་འདུག་བ། ཡོད་རེད་བ། ད་ལམ་ལ་ཞུགས་ཞེས་པའི་དོན་དག་དེ་ས་ཚིགས་འདྲ་ཅིག་ཡོད་རེད་ཡོད་མ་རེད་ཟེར། ངེད་ལ་ཚོགས་ལམ་ལ་ཞུགས་ཟེར་ཡ་དེ་ཐེག་པ་གསུམ་པོ་གང་རུང་གཅིག་གིས་ཚོགས་ལམ་ལ་ཡ་ཞུགས་ཡོང་དུས་ག་ནས་ཅིག་ལས་ནས་ཞུགས་རེད། ཐེག་པ་འདི་དང་འདིའི་བྱང་ཆུབ་ཐོབ་ཆེད་དུ། བྱང་ཆུབ་ཐོབ་པའི་ཆེད་དུ། ཐེག་པ་འདི་དང་འདིའི་བྱང་ཆུབ་ཐོབ་པའི་ཆེད་དུ། རེད་བ། དཔེར་ན་ཐེག་པ་དམན་པ་རབ་ཅིག་སོང་ན། ཐེག་དམན་གྱི་བྱང་ཆུབ་ཐོབ་པའི་ཆེད་དུ་རང་སྟེང་དུ་ཨ་ནི་སྡུག་བསྔལ་རང་གཅིག་པུ་སྡུག་བསྔལ་ལས་བསྒྲལ་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ་ཞིག་རྒྱུད་ལ་སྐྱེས་སོང་ན་ཐེག་དམན་ལམ་ལ་ཞུགས་རེད། རེད་བ། ད་ད་ལྟ་འདུག་ཟེར་ད། ད་ལྟ་བདག་མེད་རྟོགས་མ་རེད། བདག་མེད་རྟོགས་མ་རེད། ཨོ་ཀེ། ད་འགྲིག་ཀེ་ཀེ། འདི་རྩོད་པ་རྒྱག་ཡ་མེད། མ་རེད་མ་རེད། བདག་མེད་རྟོགས་མ་རེད་ཀེ། འདི་ད་ལྟ་རྩོད་པ་རྒྱག་མ་ཡོང་ད་ཀེ། དེ་རྩོད་པ་མ་རེད། ད་དེ་དངོས་གནས་ཐུག་ཞུ་ད། དངོས་གནས་ཐུག་ན་ཨ་ནི་ཀེ། དེ་རེད་མ་གཏོགས་ནམ་མཁའ་ལ་འཕུར་ནས་ས། འགྲིག་རེད་འགྲིག་རེད། ད་དངོས་གནས་རེད། དངོས་གནས་ཡིན་པ་དེ་ངས་ཁས་ལེན་དགོས་རེད། བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེས་པ་ལ་བདག་མེད་རྟོགས་དགོས་པ་མ་མ་རེད། འགྲིག་འདུག་ཀེ། ཨ་ནི་གསལ་པོ་བྱས་ནས་ལྷོད་ལྷོད་བྱས་ནས་ག་རེ་ཚིག་ག་རེ་ཟེར་རེད། ཚིག་ད་དེ་ལས་སླ་པོའི་ཐོག་ནས་གསུངས་གནང་ན་ར། ལམ་ཞུགས་དགོས་པ་དང་མི་དགོས་པ་ཐག་ཟེར་ན་དེ་མགྱོགས་པོ་ལས་སླ་པོ་འཛུལ་མ་ར། དེ་ན་ག་བ་འཛུལ་བསྡད་ཀྱི་རེད། དངོས་གནས་བཟོ་ན་དངོས་གནས་བཟོ་ན་ཐལ་ཟེར་ནས་སྐད་ཆ་ཡོད་ཡོད་དཔེ་ཡག་པོ་ཡོད་རེད། དེ་འདྲ་མ་གསུངས་ཟེར། ཨོ་ད་དེ་ཁོ་མེད་ཅེས་དེ་རྒན་དེ་བཞུགས་ད་ང་ནམ་རྒྱུན་ང་ཚོ་སྐད་ཆ་བཤད་སྟངས་བརྗོད་ར་འདི་ནང་བཞིན་གསུངས་གནང་དང་། ཨོ། ད་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་བ་ལ་ཉན་ཐོས་ལ་ལམ་ལ་ཞུགས་དགོས་འདུག་ད་སྙིང་རྗེ་ཆེན་པོ་མ་སྐྱེས་པའི་སྔོན་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་དགོས་འདུག་དེ། ཨ་ནི་ལམ་ལ་ཞུགས་དགོས་མ་རེད། ད་དེ་ག་རེ་བྱས་ལབ་མེད་ད་རྒན་ངག་དབང་ཕྱུག་ལགས། ངེས་འབྱུང་གི་བསམ་པ་ བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་སོང་ན། ལམ་ལ་ཞུགས་པའི་ཁྱབ་པ་མི་འདུག་ད་གིན་ནས་ ཁྱབ་པ་མི་འདུག་ཟེར་ཁྱོད་དེ་ལ་རེད་བ། ད་ང་ཚོ་ཟེར་ལ་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལ་ཞུགས་ན་དེ་ཚེ་ངེས་འབྱུང་སྐྱེ་བ་ལ་ལམ་ལ་ཞུགས་ཀྱི་རེད་ཟེར་ལབ་ཀྱི་ཡོད་རེད་དེ། ད་རྒན་གྱི་དེ་གསར་གཏོད་ཅིག་ཡིན་པ་ཅིག་རེད་བ། ཡིན་ན་ཡང་བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ཟེར་དེ་ག་ལམ་ལ་ཞུགས་པ་ག་པར་བསྟན་གྱི་འདུག་ཉན་ཐོས་ཀྱི་ཐར་པ་དོན་དུ་གཉེར་ནས། ཉན་ཐོས་ཀྱི་ཐར་པ་དོན་དུ་གཉེར་ནས་ད་དེ་གི་འཁྲུལ་པ་འགྲོ། ཉན་ཐོས་ཀྱི་ཐར་པ་དོན་དུ་གཉེར་ནས། ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་སྐྱེས་བྱུང་ན་ཉན་ཐོས་ཀྱི་ལམ་ལ་ཞུགས་དགོས་ཏེ། དེ་རེད། ཁོ་རང་ཐོག་མའི་ལམ་དེ་འདི་རེད་བ། དོན་དུ་གཉེར་བྱའི་གཙོ་བོ་དེ་རང་གཅིག་པུ་ཉན་ཐོས་ཀྱི་ཨ་ནི་བི་ཀ་ཅིག་གི་དགྲ་བཅོམ་པའི་གོ་འཕང་། དེ་སྙིང་རྗེ་ཆེན་པོ་སྐྱེ་བའི་སྔོན་ལ་ཐར་པ་དོན་གཉེར་བློ་དེ་བོ་རང་ཉིད་གཅིག་པུ་རང་མ་གཏོགས་སྙིང་རྗེ་ཆེན་པོ་ཅི་མ་རེད་བ། ད་རང་གི་ལ། སྙིང་རྗེ་ཆེན་པོ་མ་སྐྱེས་པའི་སྔོན་ལ་རང་ཉིད་ཀྱི་ངེས་འབྱུང་གི་བཅོས་མ་མ་ཡིན་པ་སྐྱེ་གི་འདུག་དེ་བོ་རང་དོན་གཅིག་པུ་དང་གཞན་དོན་ཟེར་སྐད་ཆ་མེད་བ། དེ་ཐ་དེ་ལམ་ལ་མི་ཞུགས་པའི་རྒྱུ་མཚན་ག་རེ། ལམ་ལ་ཞུགས་ཡོད་མ་རེད། སྙིང་རྗེ་ཆེན་པོ་མ་སྐྱེས་པའི་སྔོན་ལ་སོ་སོ་ ཁོ་སྙིང་རྗེ་ཆེན་པོ་རྒྱུད་ལ་མ་སྐྱེས་པ་ཡིན་ན་ཡང་ཁོ་སྡུག་བསྔལ་གྱི་མནར་གཅོད་བསམ་ནས་སྒྲོལ་ཡག་གི་འདོད་པ་དེ་རང་གཅིག་པུ་ལས་གྲོལ་འདོད་དེ་མ་རེད། རང་གཅིག་པུ་གྲོལ་འདོད་དེ་མ་རེད། རྗེ་རིན་པོ་ཆེ་གི་དྲི་བ་སླར་གསོ་རག་སྐབས་ལ་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་དེ་ལ་ཤེས་ད་ལྟ་དེ་རྟོགས་ཡོད། ང་ཚོ་འདི་ག་རེ་སྟོན་པ་ཚད་མེད་གཅིག་པུས་སྒྲུབ་ཡ་དེ་ག་གནད་འགག་ཅིག་ཐུག་བསྡད་ཡོད་སོང་ཙང་། ད་ནི་ང་ཚོ་དེ་ཡོང་བ་ལ་སྐྱབས་འགྲོ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད་བ། བྱས་ཙང་སྐྱབས་འགྲོ་རྒྱུད་ལ་སྐྱེ་བ་ལ་ང་ཚོ་ཕྱི་ནང་སྐྱབས་འགྲོ་གི་འབྱེད་གསུང་གི་ཡོད་རེད། སྐྱབས་འགྲོ་རྒྱུད་ལ་སྐྱེ་བ་ལ་ཡ། སྐྱབས་ཡུལ་ལ་ཡ་དོན་སྤྱི། ད་སྐྱབས་ཡུལ་དཀོན་མཆོག་རིན་མེད་རྣམ་པ་གསུམ་པ་གང་ཡང་རུང་བ་གཅིག་ལ་ཡ་ཆོས་དཀོན་མཆོག་ཡིན་ནའི་འདྲ། དགེ་འདུན་དཀོན་མཆོག་ཡིན་ནའི་འདྲ། སངས་རྒྱས་དཀོན་མཆོག་ཡིན་ནའི་འདྲ། གང་ཡང་རུང་བ་གཅིག་གི་དོན་སྤྱི་བློ་ཡུལ་དུ་འཆར་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་མ་རེད། དེ་གཅིག་བྱས། དྲི་བ་དེ་རེད་བ། དྲི་བ་གཉིས་ཡིན། སྟབས་བདེ་པོ་ཡིན། དེ་མ་དགོས་ན་སྐྱབས་འགྲོ་སྐྱེ་ཡག་གི་མཚམས་ཅིག་ཡོད་རེད་བ། ད་ང་ཚོ་སྐྱབས་འགྲོ་སྐྱེ་ཡག་གི་མཚམས་ག་འདྲ་ཅིག་སྒང་ལ་ཨ་ནི་བཞག་དགོས་ཀྱི་ཡོད་རེད། དེ་གཅིག་བྱས། གཉིས་ལ་ང་རང་ཚོ་བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་སྐྱེ་བ་ལ་བཅོས་མ་མ་ཡིན་པ། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་སྔོན་དུ་འགྲོ་དགོས་གསུང་གི་ཡོད་རེད་བ། ཡང་སོ་ཐར་གྱི་སྡོམ་པ་རྒྱུད་ལ་སྐྱེ་བ་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྔོན་དུ་འགྲོ་མི་དགོས་གསུང་གི་ཡོད་རེད་བ། དེ་གཉིས་ལ་ཡང་ནང་འགལ་གྱི་སླེབས་ཡོད་མེད་འགྲོ་བསམ། ད་ངའི་དོགས་པ་རེད། ཨ་ལས་འོ་ད་སྐྱབས་འགྲོ་རྒྱུད་ལ་མ་སྐྱེས་པ་ཡིན་ན་ཨ་ནི་ཅིག་གིས་ད་གང་སྡོམ་པ་རྒྱུད་ལ་སྐྱེ་ཡ་དེ་ མེད་དེ་སྲིད་མེད་ད། གསུངས་ཡོད་པས། སྡོམ་པ་ཐམས་ཅད་རྟེན་དུ་གྱུར་པ་དེ་སྐྱབས་འགྲོ་ཡིན་པ་ཡིན་དུས་གསུངས་པ་རེད་བ། དེ་མ་རེད། ཨ་ནི། སྐྱབས་འགྲོ་མི་སུ་དྲི་བ་གཉིས་པ་དེ་རེད། དྲི་བ་གཉིས་པ་དེ་སོ་ཐར་གྱི་སྡོམ་པ་རྒྱུད་ལ་སྐྱེ་བ་ལ་ངེས་འབྱུང་གི་བསམ་པ་བརྟན་པོ་ཅིག་དགོས། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་མ་དགོས་ཟེར་ནས་དེ་ལབ་ཀྱི་ཡོད་རེད། ད་ང་ཚོ་ཚང་མ་རེད་བ། དེ་གཅིག་པ་རེད་བ། རེད་རེད། ད་ཡང་བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་སྐྱེ་བ་ལ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་དགོས་གསུང་མཁན་ཅིག་དང་། ད་གི་རེ་ངག་དབང་ཞུ་ཡོད་ན་མི་དགོས་གསུང་གི་ཡོད་རེད། ད་དེ་ བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེ་བ་ལ། ཨ་ནི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་དགོས་གསུང་མཁན་ཅིག་དང་མ་དགོས་གསུང་མཁན་གཉིས་ཡོད་རེད་བ། ད་ནི་དགོས་གསུང་མཁན་དེ་ལ་ཡ། བྱས་ཙང་སོ་ཐར་གྱི་སྡོམ་པ་རྒྱུད་ལ་སྐྱེ་བ་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དགོས་ཀྱི་ཡོད་མ་རེད་བ། དགོས་ཀྱི་ཡོད་མ་རེད། འོ་དེ་གཉིས་བར་གྱི་བར་མཚམས་སྟོང་ཆ་ལྷག་འགྲོ་གི་འདུག་དྲན་ཏེ། ཨ་ལས། གསུང་རོགས་བྱེད། རེད་རེད། ད་སྤྱིར་བཏང་འདུག་སེ་རེད། དེ་འདི་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེ་བ་ལ། དེ་དྲི་བ་རེད་བ། ཏོག་ཙམ་སྒུག་ལ། ཏོག་ཙམ་སྒུག་ལ། ངས་དེ་ལན་ཕོག་གི་ཡོད་མེད་མི་ཤེས། གལ་སྲིད་ལན་མ་ཕོག་པ་ཡིན་ན་རྣམ་པ་ཚོ་སྐྱོན་ར་ན་རེད་བ། ད་དེ་དེ། བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེ་བ་ལ་བྱང་ཆུབ་སེམས་བཅོས་མ་མ་ཡིན་པ་ཡོད། བཅོས་མ་མ་ཡིན་པ་ཅིག་ཡོད་དགོས་དེ་ག་རེ་ཟེར་ན་བྱང་ས་ན་ལ། རིགས་ཀྱི་བུ། ཁྱོད་ཀྱི་སྤུན་མིང་འདི་ཞེས་བྱ་བ་ཁྱོད་བྱང་ཆུབ་སེམས་དཔའ་ཡིན་ནམ། བྱང་ཆུབ་ཏུ་སྨོན་ལམ་བཏབ་བམ། བྱང་ཆུབ་སེམས་དཔའ་མིན་པ་ལ་སྡོམ་པ་དེ་འབོགས་སུ་མི་རུང་ཕྱིར་གསུངས་ཡོང་དུས་སྒང་ལ་སྨོན་སེམས་བསྐྱེད་པ་སྔོན་དུ་འགྲོ་དགོས་ཀྱི་ཡོད་པ་གྲུབ་འདུག་བ། དེ་གྲུབ་དགོས་དུས་སྒང་ལ་སྨོན་པ་སེམས་བསྐྱེད་རྒྱུད་ལ་སྐྱེ་ཡོང་དུས་སྒང་ལ་བྱང་ཆུབ་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་ཚར་བ་ད། དེ་རེད། ལགས་སོ། ད་དེ་ནས་དེ་ཐ་མ་དེ་ཡིན་ད། ད་ང་རང་། གཞན་དག་དེ་ག་རེ་ཟེར་རེད། ད་སྤྱིར་བཏང་ག་རེ་ཟེར་ན། སྐྱབས་འགྲོ་དགོས་མི་དགོས་ཟེར་ན་ང་ཚོ་ནམ་རྒྱུན་ཁ་རྒྱུན་ལ་དེ་གསུང་ཚུལ་དེ་འདྲ་ཞིག་འདུག་བ། རེད་བ། དཀོན་མཆོག་གསུམ་ཟེར་དུས་ག་ལ་དེ་ག་རེ་ཟེར་བ་ཕ་གི་ངོ་སྤྲོད་འདྲ་བྱས་ཡོང་དུས་ག་ལ་ཁོ་རང་བློ་ལ་ཡང་གཅིག་འཆར་ནས་དཀོན་མཆོག་མོས་པས་སྒྲུབ། སྟོང་ཉིད་རིགས་པས་སྒྲུབ་གསུང་ཡ་ཞིག་ཡོང་འདུག་བ། ཁོ་རང་མོས་ངོ་རུ་དེ་འདྲས་ཅིག་ཤར་བྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་འདྲ་ཅིག་ཡིན་བསམ་པའི་མོས་ངོ་རུ་ཨ་ནི་གཅིག་གིས་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་དང་། སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་དང་། སྐྱབས་དངོས་ཆོས་དཀོན་མཆོག་ལབ་དུས་སྒང་ལ་ཨ་ནི་གཅིག་གིས་ད་གང་ལྟར་སྤང་བྱ་ཉོན་མོངས་པའི་ཆ་ཨ་ནི་ཕ་གི་གཅིག་གིས་ད་མེད་བསྡད་མཁན་གྱི་འོ་དེ་འདྲས་ཅིག་ཡིད་ངོར་ཤར་བའི་དེ་ན་དེ་ལ་ཡིད་ཆེས་པའི་སྒོ་ནས་ཨ་ནི་ཕ་གི་གཅིག་གིས་ད་ངན་སོང་སྡུག་བསྔལ་དང་། ད་ག་ནང་བཞིན་པའི་འཁོར་བའི་སྡུག་བསྔལ་དང་། ཨ་ནི་གཞན་སེམས་ཅན་ཐམས་ཅད་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་འོ་དེ་འདྲ་ཅིག་ལས་གྲོལ་བའི་ཆེད་དུ་ཨ་ནི་བརྒྱ་ཆ་100་ནས་100་རེ་ལྟོས་བྱས་པ་དེ་ཙམ་གྱིས་སྐྱབས་འགྲོ་འགྲིག་གི་ཡོད་རེད། ལགས་སོ། ཨ་ནི་ད་དེ་བུ་མོ་རྒན་ལགས་ཡིན་ད། ལགས་སོ་ལགས་སོ། ད་རྒན་ལགས་ངས་དྲི་བ་ཞུ་ཡས་ད་ལྟ་དེ་ག་རང་ཡིན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་ད་དུང་ལམ་ལ་མ་ཞུགས་རེད་དགེ་བཤེས་ལགས་དེ་གསུངས་སོང་ཨ། ལགས་ལགས། ད་ངས་འདི་ཞུ་ཡས་ནས་དྲི་བ་དེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་ལམ་ལ་ད་དུང་མ་ཞུགས་ཀྱི་དེ་གང་ཟག་དེ་ལ། ངེས་འབྱུང་གི་བསམ་པ་བཅོས་མ་དེའི་སྟེང་དུ་ལམ་ལ་ཞུགས་པའི་ཚེ་ད་ང་ཚོ་ལམ་ལ་ཞུགས་བློ་རིམ་པས་རིམ་པས་ཞིག་གོམས་ཏེ་ཡར་བཤད་དགོས་ར། ལགས། དེ་ལས་གོམས་པ་འདི་འདྲ་ཞིག་ཚང་ཡོད་མ་རེད། ཡང་ན་བློ་ཁོ་རང་ལ་རོགས་པ་རོགས་ད་མཐུན་རྐྱེན་བྱེད་མཁན་ཐབས་ཤེས་རུ་ག་རེ་གི་ཆ་ཞིག་འདི་འདྲ་ཚང་ཡོད་མ་རེད། དེ་འདྲ་གི་ཐོག་ལ་མར་ཅིག་རྒན་གསུང་རོགས་བྱེད་དང་དེ་ངས་ད་ལྟ་རྒན་མང་པོ་ཞིག་གསུངས་སོང་ང་རྩ་བ་གོ་ཐུབ་མ་སོང་། ལགས་སོ་ལགས་སོ། རྒན་དྲི་བ་དེ་དཔེ་ནག་ཐག་ཆོད་འདུག་ད་དེ་དེ་འདྲའི་རབ་བྱེད་རེད། དཔེར་ན་ངེས་འབྱུང་བསམ་པ་རྒྱུད་ལ་སྐྱེས་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས་མ་ཐུབ་ཡ་དེ་གསལ་པོ་རེད། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས། ལུང་དུ་ད་ངས་ནམ་རྒྱུན་གོམས་འདྲིས་མེད་དུ་ཞེ་དྲག་ཞེ་དྲག་གོ་ཐུབ་མི་འདུག་ཁ་ཐུག་ལ། དེ་དེ་མཚན་གཞི་དེ་ལ། ད་ཐེག་པ་ཆེན་པོའི་ལམ་ལ་ཞུགས་ཐུབ་ཀྱི་ཡོད་མ་རེད། ངེས་འབྱུང་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས་ཐུབ་ཀྱི་ཡོད་མ་རེད། ཆ་རྐྱེན་ག་རེ་མ་ཚང་པ་རེད་ཟེར་ན། བྱང་ཆུབ་སེམས་ཟེར་དེ་རྒྱུད་ལ་སྐྱེས་ཡོད་མ་རེད། རེད་པ། བྱང་ཆུབ་སེམས། ངེས་འབྱུང་གི་བསམ་པ་སྤྱིར་བཏང་རྒྱུད་ལ་སྐྱེས་ནས་ལམ་ནས་ཐེག་པ་ཆེན་པོ་ལ་ཞུགས་དགོས་ཀྱི་ངེས་པ་ཡོད་མ་རེད། བྱས་ཙང་ངས་ད་ཐེག་པ་ཆེན་པོའི་ལམ་ད་ཁ་ཚ་བརྗོད་དགོས་རེད་ད། ཐ་ཤལ་འཁྱེར་དགོས་རེད་ད། རྒན་ཐ་ཤལ་འཁྱེར་ག་བྱེད་དགོས་རེད་ད། ཐ་ཤལ་འཁྱེར་གི་ཡོད་མེད་མི་ཤེས་ངས་འདི་གས། ཁོ་རང་གིས་ཐེག་པ་ཆེན་པོའི་ལམ་ལ་ཞུགས་མ་ཞུགས་སྐད་ཆ་ཡིན་མ་རེད། རྒན་ལ་ལམ་ལ་ཞུགས་དགོས་ནི་མ་རེད་སྐད་ཆ་རེད། འདི་ཚང་དགོས་མ་སོང་ད། ཐེག་པ་ཆེན་པོའི་ལམ་ལ་ཞུགས་ཀྱི་ཡོད་མ་རེད། འདི་སྐད་ཆ་མ་རེད་ད། ལམ་ལ་ཞུགས་ཀྱི་རེད་མ་རེད་ལབ་ཡོད་ས་རེད་ཁོས། འོ་འདི་ད་ལམ་ལ་ཞུགས་སོང་ན། ལམ་ལ་ཞུགས་མི་དགོས་པ་ངས་ཁ་སང་ཞུ་གི་རེད། ལམ་ལ་ཞུགས་ལབ་དུས་ག་ལ་ང་རང་ཚོ་ད་ག་ས་ལམ་ཁ་ལམ་ཆེན་འདྲ་བཞིན་འགྲོ་བའི་སྐད་ཆ་མ་རེད་བ། དེ་ད་མ་རེད་མ་རེད་མ་རེད། རེད་བ། དེ་ད་མ་རེད། ང་ཚོ་གདུལ་བྱ་ལམ་ལ་ཞུགས་སོང་ན་ཡང་མེད་ན་ཐེག་པ་དམན་པའི་ལམ་ལ་ཞུགས་རེད། ཡང་མེད་ན་ཐེག་པ་ཆེན་པོའི་ལམ་ལ་ཞུགས་རེད། དེ་འདྲའི་མ་ཡིན་པའི་ལམ་ཁོ་གསུངས་པ་ཅི་ཡོད་མ་རེད་བ། དེ་མེད་རེད། རེད་བ། ད་དེ་ཁ་ཐུག་ཐེག་པ་དམན་པའི་ལམ་ལ་ཞུགས་པ་ལ་རང་གཅིག་པུ་སྡུག་བསྔལ་ལས་སྒྲོལ་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ་ཅིག་དགོས་ཀྱི་རེད། གལ་སྲིད་དེ་འདྲའི་གང་ཟག་ངེས་འབྱུང་སེམས་བཅོས་མ་མ་ཡིན་པ་རྒྱུད་ལ་གནས་པའི་གང་ཟག་དེ་རྒྱུད་ལ་རང་གཅིག་པུ་སྡུག་བསྔལ་ལས་སྒྲོལ་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ་ཅིག་ཡོད་སོང་ན་ཐེག་དམན་ལམ་ལ་ཞུགས་ཀྱི་ཡོད་ས་རེད། ལགས། རྒན་ལགས་ད་དགོངས་པ་ཁྱོན་ནས་མ་ཚོམ་མཁན་ད་དུས་ཚོད་ཁྱོན་ནས་མི་འདུག་རྒན་ལགས་དགེ་བཤེས་ལགས་ཁྱོན་ནས་དགོངས་པ་མ་ཚོམ་རོགས་གནང་། ཐུགས་རྗེ་གཟིགས།